རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། དེ་ནས་དེ་རིང་ངས་ད་བོད་ཀྱི་སྐད་ཡིག་གི་ནང་ལོགས་ནས་མགོ་ཅན་བསམ་གྱི་ཨ་ནི་ཀློག་སྟངས་དང་དེ་འདྲའི་སྒང་ལ་ཨ་ནི་འདུག་སེ་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད། དེ་བཟོ་ཡ་དེ་གཙོ་བོ་ཨ་ནི་ངའི་སློབ་ཕྲུག་ད་ལྟ་གཟའ་མཇུག་གི་ཨ་ནི་སློབ་མ་ཚོ་གི་ནང་སྦྱོང་གི་ཆེད་དུ་ཡིན། བྱས་ཙང་ཨ་ནི་ཕ་མ་རྣམ་པ་ཚོས་ཀྱི་བརྙན་ཐུང་དེ་སྤུ་གུ་ཚོ་ཡང་བསྐྱར་ཡང་བསྐྱར་ཅིག་ཉན་བཅུག་ཡ་དང་། ཨ་ནི་བརྙན་ཐུང་ནང་ལོགས་ལ་ཡོད་བསྡད་རྒྱུ་གི་ཨ་ནི་ཅིག་མགོ་ཅན་བསམ་གི་ཨ་ནི་ཀློག་སྟངས་དང་དག་ཆ་གི་སྟེང་ལ་ཡིན་གཅིག་མིན་གཅིག་ཨ་ནི་དོ་སྣང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྒྱ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ལ་ཀ་བཏགས་ལྐ། ལ་ག་བཏགས་ལྒ། ལ་ང་བཏགས་ལྔ། ལ་ཅ་བཏགས་ལྕ། ལ་ཇ་བཏགས་ལྗ། ལ་ཏ་བཏགས་ལྟ། ལ་ད་བཏགས་ལྡ། ལ་པ་བཏགས་ལྤ། ལ་བ་བཏགས་ལྦ། ལ་ཧ་བཏགས་ལྷ། ས་ཀ་བཏགས་སྐ། ས་ག་བཏགས་སྒ། ས་ང་བཏགས་སྔ། ས་ཉ་བཏགས་སྙ། ས་ཏ་བཏགས་སྟ། ས་ད་བཏགས་སྡ། ས་ན་བཏགས་སྣ། ས་པ་བཏགས་སྤ། ས་བ་བཏགས་སྦ། ས་མ་བཏགས་སྨ། ས་ཙ་བཏགས་སྩ། ཐུགས་རྗེ་གནང་།